བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་འདི་ང་རང་གི་སོ་སོ་གི་གཞིས་ཆགས་ཀྱི་སྒང་ལ་ཨ་ནི་སྟོན་དགོས་བསམ་སོང་། ང་རང་གི་གཞིས་ཆགས་འདི་ར། ཨ་ནི་འདི་ངའི་བརྙན་ཐུང་འདི་ལ་ཚང་མ་ལོ་ཡི་རྒྱབ་སྐྱོར་ཡག་པོ་གནང་ཤག་ཨ་ནི་ཚང་མ་ལོ་ཐུགས་རྗེ་གནང་ལབ་ཡིན། ཨ་ནི་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ལབ་ར། ད་དེ་རིང་ད་འདི་ང་ད་ལྟ་གོ་དེ་ང་ཚོ་གཞིས་ཆགས་ཀྱི་སྒེ་འགྲམ་དེ་ར། ཨ་ནི་འདི་ནས་ཕར་རྒྱ་གར་གྱི་ང་ཚོ་གི་གྲོང་གསེབ་དང་ང་ཚོ་ཡི་ད་ལྟ་ཁྲོམ་ལ་འགྲོ་གོ་ར། འདི་ཚང་མ་འདི་ནས་ཡར་འགྲོ་གོ་རེད་ཡ། ལམ་ཁ་ཡ། ཨ་ནི་འདི་ང་ཚོ་རྒྱ་གར་གྱི་ཞིང་ཁ་རེད། འདི་ཚོ་ཚང་མ་ར། རྒྱ་གར་གྱི་ཞིང་ཁ་རེད། ཨ་ནི་ག་ལ་དེ་ནས་ཕ་གི་ཞིག་ཏོ་ཕ་གི་དེ་ད་གི་ཁ་ཚིག་ཉི་མ་འདི་ངེད་ཀྱི་བརྙན་ཐུང་འདི་ལྟ་མེད་ན་ཨ་ནི་ལྟ་ཡོད་ན་ཨ་ནི་འདི་དགེ་རྒན་ལས་ཤག་རེད་ར། ཕ་གི་འདི་ར། ཨ་ནི་དེ་ནས་ཡར་འགྲོ་ན་སློབ་གྲྭ་སྤོན་ཊ་སློབ་གྲྭ་དང་ངེད་ཀྱི་འདི་ངའི་བརྙན་ཐུང་བཟོས་དང་འོ་དེ་རེད་སྤོན་ཊ་སློབ་གྲྭ། ཨ་ནི་དེ་ནས་ཕར་འགྲོ་ན་ཨ་ནི་ང་ཚོ་གཞིས་ཆགས་ནང་ལོགས་འཛུལ་རེད། ཨ་ནི་ཚང་མ་ལ་ཏིང་ངེ་ཏིང་ངེ་བྱེད་དགོས་ད་ཡ། ཨ་ནི་ད་འདི་ཡིན་ན་ང་ཚོ་གི་གཞིས་ཆགས་ནང་ལོགས་ལ་བཟོ་གྲྭ་ཅིག་ཡོད་རེད་ར། ང་ཚོ་བཟོ་གྲྭ་ཨ་ནི་བཟོ་གྲྭ་འདི་ནང་ལོགས་ལ་སྒེའུ་ཁུང་དང་ཨ་ནི་ད་རེ་སྒོ་འདི་ཚོ་གི་བཟོ་གྲྭ་རེད། ཨ་ནི་འདི་དཔེ་ཡག་པོ་ཡོད་རེད། PVC ཡོད་ཀྱི་རེད། ང་ཚོ་གཞིས་ཆགས་མི་འདི་ཚོ་མང་པོ་རྒྱག་གོ་རེད། ཨ་ནི་འདི་ཕེག་ཊི་རི་འདི་ཨ་ནི་སྐད་གྲགས་ཆེན་པོ་ཡོད་རེད། རྡ་རམ་ས་ལ་དང་རྒྱ་གར་གྱི་ས་ཆ་འདྲ་མི་འདྲ་ལ་འགྲོ་གོ་རེད། ཨ་ནི་ཝོ་ལི་བོལ་གྱི་སི་ཊེ་ཌི་ཡམ་རེད་ར། ཝོ་ལི་བོལ་གྷ་རའུན་ཌི་རེད་འདི། ཚང་མ་ལོ་མཐོང་དུས་ཀྱི་གཞིས་ཆགས་ཅིག་ཨ་ནི་འདི་ང་ཚོ་གི་རྩེད་མོ་རྩེ་ས་གི་ཨ་ནི་ཁང་པ་རེད་ར། ཕ་གི་འདི་རྩེད་མོ་རྩེ་ས་ང་ཚོ་ཅ་ལག་བཞག་ས་དོ་འོ་འདི་ཚོ་རེད། ཨ་ནི་འདི་རེ་ཀེ་ཊི་རྩེ་ས་རེད། ང་ཚོ་ཆ་ཏོ་རྩེ་ས་ཡ་འོ་འདི་རེད། ཨ་ནི་ང་ཚོ་འདི་ཕུཊ་བོལ་གྷ་རའུན་ཌི་རེད། ང་ཚོ་ཕོ་གསར་འདི་ཚོ་མང་པོ་རྩེ་གོ་རེད་ང་ཚོ། ཨ་ནི་यहाँ अंदर आना मना है। འདི་ཚོ་ཨ་ནི་ཨེ་ལའུ་ཡོད་མ་རེད་ལབ་ར། ཨ་ནི་འདི་ཌེ་རེ་སིང་རུམ་འདི་ཚོ་ཌེ་རེ་སིང་རུམ་ལབ་ན་ཨ་ནི་སྤུ་གུ་འདི་ཚོ་ཕུཊ་བོལ་རྩེ་བའི་སྐབས་དོ་ཧོ་བརྗེ་ས་འདི་ཚོ་འདི་ད་ལྟ་བཟོས་དང་བཟོས་ཤེས་མེད་ག་རེད། ད་ལྟ་རི་ནོ་ཀོན་སི་ཊྲག་ཤན་འགྲོ་བསྡད་རེད་ར། ཨ་ནི་འདི་ང་ཚོ་གི་ཕུཊ་བོལ་གྷ་རའུན་ཌི་རེད་ར། ཨ་ནི་ཕུཊ་བོལ་གྷ་རའུན་ཌི་འདི་ནང་ལོགས་ལ་ཨ་ནི་GCM ལབ་ན་ད་ང་ཚོ་སིར་མོར་སྐབས་ད་ང་རང་ཚོ་གི་ཨ་ནི་ནང་ཁུལ་ལ་རྩེ་གི་ཧི་མ་ཅལ་གྱི་ནང་ཁུལ་ལ་རྩེ་གི་ཨ་ནི་ཕུཊ་བོལ་ཊོར་ན་མེན་ཊི་འདི་ག་དུས་ཡིན་ན་ལོ་ལྟར་རེ་བཞིན་ང་རང་ཚོ་གི་གཞིས་ཆགས་ལ་ཨ་ནི་རྩེ་གོ་རེད། ཨ་ནི་སྔོན་མ་ནས་རྩེ་བསྡད་ཡོད་རེད། ཨ་ནི་ད་དུང་ཡང་རྩེ་གི་རེད། ཨ་ནི་འདི་ང་ཚོ་གི་ཕུཊ་བོལ་གྷ་རའུན་ཌི་རེད། ཨ་ནི་འདི་ནས་ངའི་གཞིས་ཆགས་ལས་ཁུངས་སྟོན་གོ། ཨ་ནི་འདི་ང་ཚོ་གཞིས་ཆགས་ཀྱི་ས་གནས་འགོ་འཛིན་གྱི་ཨ་ནི་ལས་ཁུངས་རེད་ར། འདི་བ་དེ་ར། ཨ་ནི་འདི་སྒང་འདི་འདི་ནས་ཡང་སྐས་འཛེག་འཛེག་འགྲོ་ར། ཨ་ནི་བརྒྱ་དཔོན་གྱི་ལས་ཁུངས་རེད། ཨ་ནི་སྟོན་གི་སྟོན་གི་བྱེད་གོ། ཨ་ནི་འདི་ང་ཚོ་གཞིས་ཆགས་ཀྱི་འཕྲོད་བསྟེན་སྨན་ཁང་རེད། ཨ་ནི་འདི་ང་ཚོ་གི་ཨ་ནི་མི་མང་གི་མཆོད་ཁང་རེད། འདི་ནང་ལོགས་ལ་ང་ཚོ་མི་འདི་ཚང་མ་གཞིས་ཆགས་མི་འདི་ཚོ་དང་ཨ་ནི་ལོ་ཆེ་འདི་ཚོ་ཚང་མ་ཞལ་འདོན་དེ་ལ་སྐྱོར་གོ་རེད། ཨ་ནི་མཆོད་མེ་བརྒྱ་མཆོད་དེ་ལ་ཕུལ་གོ་རེད་ར། འདི་ངེད་ཀྱི་བརྙན་ཐུང་དེ་ལ་ལྟ་ཡིན་ན་ཨ་ནི་རང་མཐོང་ཡོད་ཀྱི་རེད། ཨ་ནི་འདི་ང་ཚོ་གི་གཞིས་ཆགས་ཀྱི་ཨ་ནི་བཟོ་གྲྭ་རེད། དེ་ལ་ར་དེ་འདི་ཚོ་ཚང་མ་དེ་ལ་འཐག་གོ་རེད། ཨ་ནི་ད་ད་ལྟ་དེ་ལ་ང་ཚོ་ཨོ་པན་ཇིམ་ཚོ་དེ་ལ་བཟོས་རེད། འཕྲོད་བསྟེན་ལས་ཁུངས་ནས་ར། ད་ད་ལྟ་འདི་ཀོན་སི་ཊྲག་ཤན་འདི་འགྲོ་དང་འགྲོ་བཞིན་པའི་སྒང་རེད་ད་ལྟ། ཨ་ནི་རང་ཙམ་སྟོན་གི་སྟོན་གི་བྱེད་གོ། ཨ་ནི་དེ་གཞིས་ཆགས་ཀྱི་འདི་ཚོ། ཨ་ནི་ད་འདི་བྷ་སི་ཀེ་ཊི་གྷ་རའུན་ཌི་རེད། ང་ཚོ་གཞིས་ཆགས་ཀྱི་བྷ་སི་ཀེ་ཊི་གྷ་རའུན་ཌི་རེད། ཨ་ནི་འདི་དཔེ་ཆེན་པོ་ཡོད་རེད། ཡག་པོ་ཡོད་རེད། ཨ་ནི་རང་ཚོ་འདི་ངེད་ཀྱི་བརྙན་ཐུང་སློབ་གྲྭ་ཡི་བརྙན་ཐུང་ནང་ལ་གཟིགས་ཡིན་ན་ར། ཨ་ནི་འདི་སློབ་གྲྭ་ཕ་གི་དོ་ང་ཚོ་གི་ཀིན་ཌར་གར་ཌེན་འོ་འདི་སྟོན་ཡོད་ཞོར་དུ་ལ་འདི་ངའི་བྷ་སི་ཀེ་ཊི་གྷ་རའུན་ཌི་འདི་གི་བི་སྟོན་ཡོད། རང་ཚང་མ་ལྟ་ཡོད་ཀྱི་རེད། ཨ་ནི་ད་དུང་ཡང་འདི་ངེད་ཀྱི་བརྙན་ཐུང་འདི་ལྟ་མེད་ན་ཨ་ནི་ལྟ། ཨ་ནི་ཚང་མ་ལོ་ཨ་ནི་སྟོན་གི་སྟོན་གི། Ani, if you are still watching my vlog, Ani, don't forget to like, subscribe and share. ཨ་ནི་འདི་ང་ཚོའི་གཞིས་ཆགས་ཀྱི་མི་མང་གི་ཚོགས་ཁང་རེད་ར། ཨ་ནི་འདི་ལ་ང་ཚོ་སྐྱིད་སྐྱིད་བཏང་ཡ་དང་ཨ་ནི་ཚོགས་འདུ་ཚོགས་ཡ་དང་ཨ་ནི་ཆང་ས་དང་ཨ་ནི་བར་ཐི་ཌེ་པར་ཊི་དང་ཨ་ནི་ཚང་མ་ཨ་ནི་འདི་ལ་ཚོགས་དགོས་རེད། ཨ་ནི་འདི་ངེད་ཀྱི་ཆོག་རབས་ཀྱི་སྐྱེས་སྐར་དེ་ང་ཚོ་རྒྱ་གར་ལ་བཏང་ལ་ས་ཁོ་ཡིན་རྒྱུ་ཧྥ་རན་སི་ལ་ཡོད་ར། འདི་སྐྱེས་སྐར་འདི་དེ་ལ་ཡིན་མོ་རྒྱ་གར་རང་ནང་བཏང་རེད། རང་ཚོ་ལྟ་ཡོད་ཀྱི་རེད། ཨ་ནི་ལྟ་མེད་ན་ལྟ་རོགས་བྱེད། ཨ་འདི་པད་མ་འདི་ངའི་ཁྱི་རེད། ངའི་ནང་ཁྱི་རེད་པད་མ། པད་མ། ཧའི་ལོ་ཧའི། ཨ་ནི་ངས་སྟོན་གི་སྟོན་གི་བྱེད་གོ། དགོན་པ་སྟོན་གོ། ཨ་ནི་འདི་ང་ཚོ་གི་འདི་རེད་ཁ་ལ་བ། པི་ལར་རེད་པི་ལར། ཨ་ནི་ད་འདི་ཁ་ལ་ང་ཚོ་གཞིས་ཆགས་ཀྱི་བོད་མི་གི་བཟོ་ཚོགས་ཀྱི་ལས་ཁུངས་རེད། ཨ་ནི་འདི་གང་འདི་ཨ་ནི། འདི་གང་འདི་ང་ཚོའི་གཞོན་ནུ་བུད་མེད་ཀྱི་ཨ་ནི་ལས་ཁུངས་ཅིག་ལས་ཁུངས་རེད་ར། ཨ་ནི་འདི་ཅི་ནས་ཨ་ནི་འདི་ངའི་ཨ་ཞང་རེད། ཨ་ནི་ཕ་གི་འདི་ཚོང་ཁང་འདི་ང་ཚོ་ཨ་ནི་ཨ་ཞང་གི་ཚོང་ཁང་རེད། དགོན་པ་འགྲམ་ལ་ཡོད་རེད། ཨ་ནི་འདི་སྐད་གྲགས་ཆེན་པོ་དཔེ་ཡོད་རེད། རང་ཚོ་ཚང་མ་ཧ་གོ་ཡོད་ཀྱི་རེད། ཧ་མ་གོ་ན་ངས་འགྲེལ་བཤད་རྒྱག་གི་ཡོད། ཨ་ནི་འདི་ང་ཚོ་གི་གཞིས་ཆགས་ཀྱི་དགོན་པ་རེད་ར། ད་ད་ལྟ་ཀོན་སི་ཊྲག་ཤན་འགྲོ་བསྡད་རེད། ཨ་ནི་ང་ཚོ་ད་གིན་འདི་ངས་ད་ལྟ་ངས་སྟོན་ས་ཡ་ཀོན་སི་ཊྲག་ཤན་འགྲོ་བསྡད་རེད། ད་ལྟ་འགྲོ་དང་འགྲོ་བཞིན་པའི་སྒང་ལ་རེད། ཨ་ནི་ང་ཚོ་ཨ་ནི་གོང་ས་མཆོག་དེ་དགོན་པ་འདི་ནང་ལ་ག་རེ་80s་ནང་ལོགས་ལ་ཨ་ནི་ཕེབས་པ་རེད་གོང་ས་མཆོག་ཨ་ནི་ང་ཚོ་འདི་དགོན་པ་གི་མིང་ལ་ཞྭ་ལུ་དགོན་པ་རེད། ཨ་ནི་འདི་ནང་ལོགས་ལ་ང་ཚོ་གོང་ས་མཆོག་གཅིག་པུ་མ་རེད། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་ཨ་ནི་ཟམ་གདོང་རིན་པོ་ཆེ་ལ་སོགས་པ་ཨ་ནི་བླ་མ་མང་པོ་བླ་མ་ཆེན་པོ་ཆེན་པོ་མང་པོ་ཨ་ནི་ཕེབས་པ་རེད། ང་ཚོ་འདི་དགོན་པ་ཞྭ་ལུ་དགོན་པ་ནང་ལོགས་ལ། ཨ་ནི་འདི་ང་ཚོའི་གཞིས་ཆགས་ཀྱི་སྨན་རྩིས་ཁང་རེད། ཨ་ནི་སྨན་རྩིས་ཁང་ཆེན་པོ་ཡོད་རེད། ཡག་པོ་ཡོད་རེད། ཨ་ནི་འདི་ནང་བཞིན་ཨ་ནི་ད་ད་ལྟ་ངས་ང་རང་ཚོ་གི་མགྲོན་ཁང་སྟོན་དགོས་པ་འདི་གཞིས་ཆགས་ཀྱི་མགྲོན་ཁང་ཡ་ལ། ཤོ་རང་ཁང་སྟོན་དགོས། འདི་འགྲམ་ལ་རེད། སྨན་རྩིས་ཁང་གི་འགྲམ་ལ་ཁོ་ར་རེད། ད་རང་ཚོ་གི་མགྲོན་ཁང་རེད་ཡ། ཨ་ནི་འདི་ང་ཚོ་གི་ཨ་ནི་གཞིས་ཆགས་ཀྱི་མགྲོན་ཁང་རེད་ར། ཨ་ནི་འདི་ཤིང་སྡོང་འདི་སྔོན་མ་གོང་ས་མཆོག་དེ་ལ་1980s་ལ་ཕེབས་ར། ཨ་ནི་དེ་དུས་ག་ལ་ཁོང་གི་ཕྱག་ནས་ཨ་ནི་ཤིང་སྡོང་འདི་བཏབ་རེད། ཨ་ནི་འདི་ཤིང་སྡོང་འདི་ར་ད་ལྟ་དེ་ལ་དངོས་གནས་བྱས་ན་དེ་ལ་ནོ་ཊིས་བོཌ་ག་ལ་བྲིས་ཡོད་རེད། ཤིང་སྡོང་འདི་གོང་ས་མཆོག་གིས་བཏབ་ར། ད་ད་ལྟ་ཡལ་འདུག་ལོ་མང་པོ་དཔེ་འགྲོ་ར། ལོ་1980s་དེ་གོང་ས་མཆོག་ཕེབས་ར། དེ་གཞིས་ཆགས་ལ་ང་ཚོ་གཞིས་ཆགས་ལ་འོ་དེ་དུས་ག་དུ་རེད། ཨ་ནི་ངས་འདི་ནས་ལྷ་ས་རེ་སྟོན་གོ། ང་ཚོ་གཞིས་ཆགས་ཀྱི་ལྷ་ས་རེ་སྙིང་རྗེ་མོ་ཡོད་རེད། སྟོན་གོ། འདི་ང་ཚོ་གི་ཕུཊ་བོལ་གྷ་རའུན་ཌི་རེད། ད་གིན་ངས་སྟོན་ས་འོ་དེ་ཟུར་ནས་ལྟ་ན་ལྷ་ས་རེ་ནས་མ་ལྟ་ན་ཨ་ནི་ཨེ་འདྲ་འགྲོ་ཅིག་ཡོད་རེད། ཨ་ནི་ད་ལྟ་ང་ཚོ་ག་རེ་ལྷ་ས་རེ་ལ་འགྲོ་ཡོད། ལྷ་ས་རེ་སྙིང་རྗེ་མོ་རེད། རང་སྟ་ལོ་ད་མཐོང་གོ་རེད་ཡ། ཨ་ནི་རང་ཚོ་ད་ལྟའི་ངའི་ཆེ་ནལ་ལྟ་བསྡད་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ད་ང་ཚོ་ལྷ་ས་རི་སླེབས་འགྲོ་འདུག་ར། ལྷ་ས་རི་འགྲོ་དུས་ག་ལ་ཡ། ཀ་ཧ་རི་ཉོ་པོ་འདུག་ན་རི་ག་འཛེག་བར་དུ་མ་ཚད་ལྷ་ས་རི་ལེའུ་ད་ནི་རི་ད་ཡོད་ཤ་ར། ཡིན་ནི་ཡང་སི་ཊིལ་ང་ཚོ་རི་ག་འཛེག་ར་ཐང་ཆད་དུ་ཡ། ང་ཚོ་དེང་སང་དེང་སང་ལ་ན་ད་ད་རིང་ནས་འགོ་བཙུགས་ང་ཚོ་ཞོགས་ཀས་ཡ་ཇོ་གིང་འགྲོ་ང་ཀི་ལོ་4་འཕར་དོ་ཡ། ཨ་ནི་ད་ཐང་ཆད་ཡ། རི་ག་འཛེག་ར་ཡ། ཨ་ནི་འདི་ང་ཚོ་གི་ལྷ་ས་རི་རེད་ར། ཨ་ནི་ང་ཚོ་ལྷ་ས་རི་ལ། ཨ་ནི་ང་ཚོ་སྔོན་མ་ཡིན་ན་གཟའ་ལྷག་པ་རྟག་པར་ང་ཚོ་ལྷ་གསོལ་བཏང་གོ་རེད། ཨ་ནི་ད་ད་ལྟ་ན་ཚ་འདི་གི་རྐྱེན་གྱིས་ཀོ་རོ་ན་གི་རྐྱེན་གྱིས་ད་ན་ཚ་སྡུག་ཅག་འདི་གི་རྐྱེན་གྱིས་ཨ་ནི་ང་ཚོ་དེང་སང་ད་ཚེས་བཟང་དེ་བ་ལ་མ་བཏང་གོ་མ་རེད་ཡ། ཚེས་བཟང་ལ་ན་ཨ་ནི་དེང་སང་ཡ་དུས་ཆེན་ཁག་འདི་ཚོ་ལ་ཨ་ནི་ལྷ་གསོལ་རུ་ཚོགས་གོ་རེད་ཡ། ཨ་ནི་ད་ད་སྙིང་རྗེ་མོ་རེད་ལྷ་གསོལ་རི་རང་ཚང་མ། ཨ་ནི་ད་ངེད་ཀྱི་བརྙན་ཐུང་འདི་ད་རང་ལ་མཚམས་བཞག་ཡིན། ཨ་ནི་ད་ལྟའི་ངེད་ཀྱི་བརྙན་ཐུང་འདི་ནང་ལ་ང་ཚོ་གཞིས་ཆགས་ཀྱི་ཨ་ནི་སྟོན་ཁ་ཤས་ཕྱིན་ཡོད་ན་ཨ་ནི་ཚང་མ་ལ་དགོངས་དག་ལན་ཡིན་ར། ཨ་ནི་ངེད་ཀྱི་ག་ར་གང་འཚམ་ལྟ་སྟོན་ཡིན་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ད་ལྟའི་ལྟ་བསྡད་ནས་རེད་ལྟ་མེད་ནས་ཌ་བལ་ཊེབ་ཊེབ་མགྱོགས་མགྱོགས་བྱས་ནས་ལྟ་བསྡད་ནས་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་སབ་སི་ཀ་རའིབ་བྱེད་སྐབས་དེ་ལ་ཡ་བ་ཊན་དམར་པོ་འདི་ཡ་དམར་པོ་འདི་དམར་པོ་ཡིན་ན་ཨ་ནི་ཀ་ལར་འདི་འདི་སའིཌ་ལ་ཡོད་རེད་ཡ། དམར་པོ་ཡིན་ན་ཨ་ནི་ནེམ་ནི་གྷི་རེ་ཟེར། གལ་སྲིད་བརྙན་ཁོ་རང་གྷི་རེ་ཡིན་ན་ཨ་ནི་དམར་པོ་མགོ་ནས་ནེམ་དགོས་མ་རེད། རང་ཚོ་མི་ཁ་ཤས་ང་སྐད་ཆ་དྲི་མཁན་འདྲ་མང་པོ་བྱུང་སོང་། ང་ཚོ་གཞིས་ཆགས་མི་དེ་ཚོ་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལན་ཡིན། ཨ་ནི་རྗེས་ལ་མཇལ་ཡོང་། བའི།